ཚང་མ་ལ་སྐུ་ཁམས་བཟང་། དེ་རིང་འདིར་ངས་འཛིན་གྲྭ་དྲུག་པའི་གི་ཚན་རིག་དྲུག་པ་བྱས་བདུན་པ་བྱས་ཨ་ནི་བརྒྱད་པའི་སློབ་ཚན་གྱི་ཚན་རིག་གི་སློབ་ཚན་ཁག་ཅིག་ལ་ངས་མར་སློབ་ཁྲིད་བྱེད་ཀྱི་ཡིན། ཚང་མ་ལོ་ཡག་པོ་ཅིག་གསན་རོགས་གནང་། ཨ་ནི་ངའི་རེ་བ་ལ་ཡ་ཚང་མས་དེ་རིང་ག་རེ་བསླབ་བཞག་པ་དེ་འཇུག་པོ་ཡོང་བ་དང་མྱུར་པོ་ཡོང་བ་མགོ་ཚོས་པའི་གི་ཨ་ནི་རེ་བ་རྒྱབ་ཀྱི་ཡོད། ད་ངས་དང་པོ་སྡེ་ཚན་དང་པོ་དེ་ལ་ཡ་ངས་གི་འཛིན་གྲྭ་དྲུག་པའི་གི་སློབ་ཚན་ད་ཚན་རིག་གི་སློབ་ཚན་དང་པོ་དེ་རེད། སློབ་ཚན་དང་པོ་དེ། Food, where does it come from? དེ་རེད། སློབ་ཚན་དེ་སྤྱི་བཏང་གི་སློབ་ཚན་ཅིག་རེད། ཨ་ནི་མགོ་མ་ཚོས་པ་དེ་འདྲ་ཁྱོན་ནས་ཡོད་མ་རེད། ད་ངས་དེའི་སློབ་ཚན་འདིའི་ནང་ལ་ཡ། གཙོ་བོ་ང་ཚོ་བརྗོད་གཞི་དེ་ད་ཟས་སྐོར་ལ་ཡིན་དུས་ཙམ་པ་ལ་ཡ། ཨ་ལས་དང་པོ་ངས་ཁྱེད་རང་ཚོ་ལ་ཡ་དྲི་བ་ཅིག་བཀོད་པ་ཡིན་ན། ང་ཚོ་ད་ལྟ་དེ་རང་བྱུང་གི་ཁོར་ཡུག་ཅིག་ནང་ལ་གནས་བསྡད་ཡོད་རེད་བ། དེ་རང་བྱུང་གི་ཁོར་ཡུག་དེའི་ནང་ལ་ཡ། ད་ང་ཚོ་ག་རེ་ག་རེ་གཡས་གཡོན་ལ་ཅིག་གཟིགས་པ་ཡིན་ན་ཉེ་འཁོར་གྱི། དེའི་ནང་ལ་ཡ་ག་རེ་ག་རེ་དོ་སྣང་བྱུང་གི་འདུག་ག་རེ་ག་རེ་མཐོང་གི་འདུག་ཅིག་བསམ་བློ་ཞིག་བཏང་རེད་བ། ད་དེ་ལ་ཡ་ང་ཚོ་ཅིག་གཟིགས་པ་ཡིན་ན་ག་རེ་མཐོང་གི་རེད་ཟེར་ན། དེའི་ནང་ལོགས་ལ་ཡ་ཕལ་ཆེར་ཁྱེད་རང་ཚོ་གིས་དེ་ཤེས་མདོག་ཁ་པོ་རེད། གཡས་གཡོན་དེ་བ་ལ་ཡ་ང་ཚོས་ད་ཅིག་དུད་འགྲོ་སེམས་ཅན་མི་ལ་སོགས་པ་ད་ག་ནང་བཞིན་གྱི་སྲོག་ཆགས་སེམས་ཅན་གཞན་པ་དེ་འདྲས་མཐོང་གི་འདུག་ད་ག་ནང་བཞིན་གྱི་རྩི་ཤིང་རིགས་ཁག་ཅིག་མཐོང་གི་འདུག་དེ་འདྲས་ཅིག་ད་དེ་ང་ཚོ་འདི་གའི་ཆ་ཚང་ཅིག་བལྟས་པ་ཡིན་ན་མཐོང་བསྡད་པའི་གི་ད་སྲོག་ཆགས་སེམས་ཅན་དེ་གའི་དེ་རེད་བ། ད་དེ་མ་ཡིན་པའི་གི་ཡང་ཅིག་ང་ཚོས་མ་མཐོང་བའི་གི་སྲོག་ཆགས་སེམས་ཅན་དེ་འདྲས་ཡོད་ན་ཞེས་བྱས་སོ་སོ་དྲི་བ་ཞིག་བཏང་པ་ཡིན་ན། ཕལ་ཆེར་ད་ཁྱེད་རང་ཚོ་དགོངས་མདོག་ཁ་པོ་རེད། ད་དེ་ཡོད་རེད། སྲོག་ཆགས་སེམས་ཅན་ཁག་ཅིག་ང་ཚོ་མཐོང་ཐུབ་ཀྱི་མ་རེད་མིག་གིས་ཡ། རེད་བ། ད་ཅིག་ཚན་རིག་གི་འཕྲུལ་ཆས་དེ་གས་དེ་བེད་སྤྱོད་བཏང་པ་ཡིན་ན། དཔེར་ན་ཕྲ་མཐོང་ཆེ་ཤེལ་དེ་འདྲ་བེད་སྤྱོད་བཏང་པ་ཡིན་ན་ཏན་ཏན་མཐོང་ཡ་ཡོད་རེད། དེ་ཡིན་ནའི་མིག་རང་ངོ་རང་གིས་ད་ཅིག་ང་ཚོས་མཐོང་ཐུབ་ཡ་དེ་འདྲས་ད་དེ་འདྲས་ཡོད་མ་རེད། སོ་དེ་འདྲས་ཡིན་དུས་སྲོག་ཆགས་ཁག་ཅིག་ང་ཚོ་མཐོང་ཐུབ་ཡ་བྱས་ཁག་ཅིག་ང་ཚོ་མིག་གིས་མཐོང་མ་ཐུབ་ཡ་དེ་འདྲའི་གནས་སྟངས་ཆགས་ཀྱི་ཡོད་རེད། ད་དེ་དེ་བཞིན་གྱི་ཡང་ཅིག་རྩི་ཤིང་ཁག་ནང་ལ་ཡིན་པ་ཡིན་ན་ཡང་རྩི་ཤིང་འདྲ་མིན་སྣ་ཚོགས་མཐོང་ཡ་ཡོད་རེད། ད་ག་ནང་བཞིན་གྱི་ད་ཅིག་དེ་གས་ཚང་མ་ཅིག་བསམ་བཏང་ཡོང་དུས་ད་དེ་གས་དེ་ག་རེ་ཟེར་ན། སྐྱེ་ལྡན་ཡིན་པའི་དངོས་པོ་ཅིག་བྱས། རེད་བ། སྐྱེ་ལྡན་ཡིན་པའི་དངོས་པོ་ཅིག་རེད། ད་དྲི་བ་དེ་ལ་ཡ་ཡང་བསྐྱར་དྲི་བ་ཞིག་བཀོད་པ་ཡིན་ན་ངས། སྐྱེ་ལྡན་ཡིན་པའི་དངོས་པོ་ཙམ་རེད་པས། དེ་ལས་ལྷག་པ་ཅིག་ཡང་ང་ཚོས་ཅིག་མཐོང་ཡ་འདུག་པས་ལབ་དུས། ད་དེ་ལ་ཡ་ཡང་བསམ་བློ་ཞིག་བཏང་དུས་ཙམ་པ་ལ་ཡ་ང་ཚོ་གཡས་གཡོན་དུ་བ་ལ་ཡ། ས་མཐོང་ཡ་ཡོད་རེད། རྡོ་མཐོང་ཡ་ཡོད་རེད། ཆུ་ཡོད་རེད། འོ་དེ་གས་དེ་ག་རེ་རེད་ཟེར་བ་ཡིན་ན་ད་དེ་གས་དེ་སྐྱེ་ལྡན་མ་ཡིན་པའི་དངོས་པོ་ཅིག་རེད་བ། སོ་དེ་འདྲས་ཡིན་དུས་ཙམ་པ་ལ་ད་རེས་ལྟས་ངས་ཀྱི་དང་པོ་འདི་ཅིག་ངས་འགྲེལ་བཤད་བརྒྱབ་ན་བསམ་བྱུང་། ང་ཚོའི་གི་natural environment། ང་ཚོའི་natural environment། རང་བྱུང་གི་ཁོར་ཡུག་ད་དེ་ཚིག་སྟབས་བདེ་པོ་ཅིག་བེད་སྤྱོད་བཏང་པ་ཡིན། ད་ག་ནང་བཞིན་ཡང་ང་ཚོས་ཅིག་ཚན་རིག་ཐོག་ནས་ཚིག་ཅིག་བེད་སྤྱོད་བཏང་པ་ཡིན་ན་དེ་ལ་ཡང་ང་ཚོས་འདི་ཚིག་འདི་བེད་སྤྱོད་བཏང་བྱས་ན་ཡང་འགྲིག་གི་རེད། ད་འདི་ཚིག་དེ་ཞིག་ང་ཚོ་ཐོག་འགྲོ་ཅིག་བྱས་རེད་བ། Ecosystem། ད་དེ་གནས་ཚུལ་མ་ལག་ཟེར་བ། ད་དེ་རང་བྱུང་གི་ཁོར་ཡུག་ཡང་ན་ང་ཚོའི་ecosystem། དེ་ག་རེ་གིས་གྲུབ་བཞག་པ་ཅིག་རེད་ཟེར་བ་ཡིན་ན་ད་གིན་ངས་གོང་དུ་ཞུས་པ་ནང་བཞིན་རེད། ད་དེ་གྲུབ་ཆ་གཙོ་བོ་གཉིས་དེ། དང་པོ་དེ་ལ་ཡ། ང་ཚོས་ཀྱི་ད་ཚིག་བདེ་པོ་ཅིག་བེད་སྤྱོད་བཏང་པ་ཡིན་ན་གོ་བདེ་པོ་ཅིག་living component བྱས་རེད་བ། ཡང་living things ཟེར་ན་ཡང་འགྲིག་གི་འདུག་བ། ད་ནང་བཞིན་གྱི་non-living component། འདུག་བྱས། སྐྱེ་ལྡན་ཡིན་པའི་དངོས་པོ་དང་སྐྱེ་ལྡན་མ་ཡིན་པའི་དངོས་པོ་གཉིས་བྱས། འདི་གཉིས་ཀྱིས་གྲུབ་བཞག་པ་ཅིག་བྱས། ད་ང་ཚོ་ཚན་རིག་ཐོག་ནས་ཡང་ཚིག་ཅིག་ད་ང་ཚོ་ཚིག་མང་པོ་ཅིག་བེད་སྤྱོད་བཏང་གི་རེད། ད་འདི་གས་འདི་ཤེས་པ་ཡིན་ན་དངོས་གནས་ཡག་པོ་རེད། Living component ལ་ཡང་ང་ཚོ་ཚིག་གཞན་པ་ཅིག་བརྗོད་པ་ཡིན་ན་དེ་ལ་ཡང་biotic ཟེར། Biotic component ཟེར་ན་ཡང་འགྲིག་གི་རེད། དོན་དག་རང་འཇགས་རེད་ད། Biotic ཟེར་དུས་ཙམ་པ་ལ་ཡ་ཅིག་ང་ཚོའི་སྐྱེ་ལྡན་ཡིན་པའི་དངོས་པོ་ཞིག་ལ་ཟེར་དགོས་རེད་ད། Non-living component དེ་ལ་ཡང་ང་ཚོ་abiotic component དེ་ཞུས་ན་འགྲིག་གི་རེད། Abiotic component ད་དེ་གསལ་པོ་ཆགས་སོང་ཨ། འདུག་བྱས། ད་ད་རིང་ང་ཚོའི་གི་བརྗོད་གཞི་དེ་ཟས་སྒང་ལ་ཡིན་དུས་ཙམ་པ་ལ་ཡ། ད་ངས་གཙོ་བོ་ད་འདི་སྒང་ལ་འགྲོ་གི་ཡིན། Living component འདི་སྒང་ལ་རེད་བ། ཨ་ནི་དང་པོ་འདི་སྒང་ལ་མ་འགྲོ་སྔོན་ལ་ཡ་ངས་ecosystem ཟེར་ཚིག་འདི་ད་རིང་ངོ་སྤྲོད་གསར་པ་ཅིག་ངོ་སྤྲོད་བྱས་པ་ཡིན། ད་ཁ་ཅིག་གིས་མཁྱེན་མདོག་ཁ་པོ་རེད། གལ་སྲིད་མ་མཁྱེན་པ་ཡིན་ན་ ཨ་ནི་ངས་ཀྱི་དེ་ལ་ཡ་འགྲེལ་བཤད་ཐུང་ཐུང་ཞིག་རྒྱག་གི་ཡིན། ཨེ་ཀོ་སིས་ཊེམ་ཟེར་དུས་ཙམ་པ་ལ་ཁོ་སྡེ་ཚན་ཅིག་ལ་ལབ་དགོས། ད་ང་ཚོ་ཁོར་ཡུག་ཅིག་ལ་ཟེར་དགོས་རེད་བ། ད་གིན་ངས་ཞུས་པ་ནང་བཞིན་ཁོར་ཡུག་འདིའི་ནང་ལ་ང་ཚོ་ཅིག་གཟིགས་པ་ཡིན་ན་ག་རེ་མཐོང་གི་འདུག་ཟེར་བ་ཡིན་ན། ཁོར་ཡུག་འདིའི་ནང་ལོགས་ལ་ཡ་ཨ་ནི་ཅིག་སྐྱེ་ལྡན་ཡིན་པའི་དངོས་པོ་ཅིག་དང་སྐྱེ་ལྡན་མ་ཡིན་པའི་དངོས་པོ་ཁག་ཅིག་མཐོང་གི་འདུག Living དང་ non-living component གཉིས་ཆ་མཐོང་གི་འདུག་དེ་འདྲས་ཅིག་ཁོར་ཡུག་ནང་ལ་གཉིས་ཆ་ག་བར་ལ་ད་ཅིག་ག་ལེ་རེད། འབྲེལ་ལམ་ཅིག་ཡོང་གི་ཡོད་རེད་བ། དེ་འདྲས་ཀྱི་ཅིག་ལ་ཡང་ང་ཚོ་གི་ཨེ་ཀོ་སིས་ཊེམ་ཟེར། It is a kind of an area where living and non-living organisms ཟེར་ན་འགྲིག་གི་འདུག components ཟེར་ན་འགྲིག་གི་འདུག They, living component and non-living component, they continuously interact with each other. ཕན་ཚུན་བར་ལ་ཡ་དུས་རྟག་ཏུ་ནས་འབྲེལ་བ་ཞིག་ཡོང་བསྡད་པ་འདི་འདྲས་ཀྱི་ད་ཅིག་ང་ཚོ་ཁོར་ཡུག་ཅིག་ལ་ཡ་སྡེ་ཚན་ཅིག་ལ་ཡ་ཨེ་ཀོ་སིས་ཊེམ་ཟེར་གྱི་རེད་བ། ད་ང་ཚོ་ environment ཁོར་ཡུག་ཅིག་ལབ་ནའི་འགྲིག་གི་རེད། ཡ་ད་དེ་འགྲིག་པ་བྱས། དེ་ནས་ད་ living component སྒང་ལ་ཅིག་བལྟས་པ་ཡིན་ན། ད་དེ་ living component དེ་ག་རེ་གིས་གྲུབ་བཞག་རྒྱུ་ཅིག་རེད་ཟེར་བ་ཡིན་ན། ད་ཡ་མར་གསལ་ཁ་སྟོན་གྱི་ཡིན་ད། འདུག་སེ་བྱས་ནས་ living component ནང་ལ་ཡ་ཁག་ཅིག་རྩི་ཤིང་རེད། ཁག་ཅིག་སྲོག་ཆགས་སེམས་ཅན་དེ་ག་དེ་རེད། So plants and animals together, they make up the biotic component. གཉིས་ཆ་གིས་ད་ང་ཚོས་ biotic component འདི་བཟོ་གི་ཡོད་རེད་བ། སྐྱེ་ལྡན་ཡིན་པའི་ད་དེའི་དངོས་པོ་འདི་ག་རེད་བ། འདི་གའི་རྩི་ཤིང་དང་སྲོག་ཆགས་སེམས་ཅན་འདི་གའི་དེ། ད་དེ་ལ་ཡ་ཡང་ངས་དྲི་བ་ཞིག་བཏང་པ་ཡིན་ན། རྩི་ཤིང་དང་སྲོག་ཆགས་སེམས་ཅན་འདི་གའི་དེ་ཅིག་རྒྱུན་ལྡན་ནས་འཚོ་བ་གནས་ཐུབ་པ་ལ་ཡ་གལ་ཆེ་ཤོས་ཅིག་ག་རེ་དགོས་ཀྱི་རེད། ད་ཅིག་གསོན་པོ་གནས་ཐུབ་པ་ལ་ཡ། འཚོ་གནས་བྱེད་ཐུབ་པ་ལ་ཡ། གྲུབ་ཆ་མང་པོ་ཅིག་ཡོང་གི་རེད་བ། མང་པོ་ཅིག་ཚང་དགོས་ཀྱི་རེད་བ། ད་ཡིན་ནའི་འདིའི་ནང་ནས་ད་ཅིག་བསམ་བཏང་པ་ཡིན་ན། ག་རེ་ག་རེ་ཚང་དགོས་ཀྱི་རེད་བསམ་བཏང་ན། ཏན་ཏན་ཁྱེད་རང་ཚོ་གི་འདི་དགོངས་མདོག་ཁ་པོ་རེད། ཅིག་སྲོག་ཆགས་སེམས་ཅན་ད་དཔེར་ན་ཅིག་ང་ཚོ་སོ་སོ་རང་ཉིད་ལྟ་བུ་ཆ་བཞག་པ་ཡིན་ན་ག་རེ་དགོས་ཀྱི་འདུག་ཅིག་འཚོ་བ་གནས་ཐུབ་པ་ལ་ཡ། ང་ཚོ་རླུང་དགོས་ཀྱི་རེད་བ། དེ་མེད་ན་ཡང་གནས་ཐུབ་ཀྱི་མ་རེད་བ། ད་ནང་བཞིན་གྱི་ཆུ་དགོས་ཀྱི་འདུག་བ། ད་ནང་བཞིན་གྱི་ད་ཚ་དྲོད་ཅིག་ཡང་སྙོམས་པ་ཅིག་དགོས་ཀྱི་རེད་བ། དེ་དེ་བཞིན་གྱི་ད་ཅིག་ཡང་བསམ་ཅིག་བཏང་པ་ཡིན་ན་ཨ་ནི་ཟས་རིགས་དེ་གའི་དེ་ཡང་དགོས་ཀྱི་འདུག་བ། སོ་དེ་འདྲས་ཡིན་དུས་ད་ plants དང་ animals རྩི་ཤིང་དང་སྲོག་ཆགས་སེམས་ཅན་དེ་གའི་དེ་ཅིག་འཚོ་གནས་བྱེད་ཐུབ་པ་ལ་ཡ། ཅིག་ཆ་རྐྱེན་མང་པོ་ཅིག་ཚང་དགོས་ཀྱི་འདུག་གྲུབ་ཆ་མང་པོ་ཅིག་འདུག་ད་དེའི་ནང་ནས་ཡང་གྲུབ་ཆ་གལ་ཆེ་ཤོས་ཅིག་ག་རེ་ཟེར་ན། Food། ཟས་དེ་གའི་དེ་བྱས། ཟས་དཔེ་གལ་ཆེན་པོ་རེད། ཟས་མེད་ན་ང་ཚོ་གནས་ཐུབ་ཀྱི་རེད་པས་ལབ་ན་དྲི་བ་འདི་སོ་སོ་བཏང་པ་ཡིན་ན། ཕལ་ཆེར་ད་ཚན་རིག་པ་ཚོས་ཞུས་པ་ཡིན་ན། ང་ཚོ་མི་གཅིག་ལ་ཡ་དོ་བདག་གཅིག་ལ་ཟས་མ་ཐོབ་པ་ཡིན་ན་ཧ་ལམ་ད་བདུན་ཕྲག་གསུམ་བཞི་ཅིག་གནས་ཐུབ་ཁག་པོ་རེད། དེའི་རྗེས་ལ་ཨ་ནི་ཤི་གི་རེད་ཞེས་ཅིག་ཞུ་གི་ཡོད་རེད། སོ་ཟས་དེ་ཡང་ཧ་ཅང་གི་གལ་ཆེན་པོ་རེད། ད་དེ་ལ་ཡ་ཟས་སྒང་ལ་ཡ་སྐད་ཆ་དེ་སླེབས་དུས། ད་ད་རིང་ང་ཚོའི་གི་སློབ་ཚན་གྱི་བརྗོད་གཞི་འདིར་ད་ཟས་སླེབས་དུས། ད་ཟས་སྒང་ལ་ཡ་དྲི་བ་ད་རང་བཞིན་གྱི་ཚིག་དེ་གོ་བ་ད་ག་རང་དྲི་བ་མང་པོ་ཅིག་ཡང་སེམས་པའི་ནང་ལ་ཡོང་གི་འདུག་བ། དཔེར་ན། ཟས་ཟ་དགོས་དོན་ག་རེ་ཡིན། Why do we eat food? དེའི་དྲི་བ་གཅིག་ཆགས་ཀྱི་རེད། Why we eat food? ད་ངས་དྲི་བ་འདི་གས་འདི་ཕར་ཁྱེད་རང་ཚོ་འགྲིག་གི་འགྲིག་གི་བྱས་ཤེ་ན། Why do we eat food? ག་རེ་བྱས་ནས་ང་ཚོ་ཟས་ཟ་དགོས་ཀྱི་རེད། ད་ནང་བཞིན་གྱི་ཡང་ཟས་ཀྱི་གྲུབ་ཆ་ག་རེ་ག་རེ་ཡོད་ན། ད་དེ་ལ་ཡ་ད་གྲུབ་ཆ་ཟེར་དུས་ང་ཚོ་ components of food ཟེར་གྱི་རེད་བ། འདུག་སེ་བྱས་ནས་ཡོང་གི་རེད་བ། ཨ་ནི་ཟས་དེ་ང་ཚོ་ལ་ཡ་ཟས་དེ་བརྒྱུད་ལམ་ག་འདྲའི་འདྲ་བོ་ཅིག་ཐོབ་ཀྱི་རེད། ཟས་དེ་ག་བ་ནས་ཐོབ་ཀྱི་ཡོད་རེད། འདུག་སེ་བྱས་ནས་དྲི་བ་ཁག་དེ་གས་དེ་ད། ད་དྲི་བ་དེ་གས་དེ་གོ་ཚུལ་ལས་སླ་པོ་ཞེ་དྲག་ཡོད་རེད། ཟས་ང་ཚོ་ཟས་ཟ་དགོས་དོན་ག་རེ་རེད། རེད་བ། ད་ནང་བཞིན་ཟས་དེ་གས་དེ་ང་ཚོ་ག་བ་ནས་ཐོབ་ཀྱི་ཡོད་རེད། ད་ནང་བཞིན་གྱི་ཟས་ཀྱི་གྲུབ་རྫས་དེ་གས་དེ་ག་རེ་རེད། འདུག་སེ་བྱས་ནས་དྲི་བ་ད་དེ་ལས་དྲི་བ་ལྷག་པ་དེ་འདྲ་ཡོང་གི་རེད་བ། ད་ད་ལྟ་དེ་ལ་ཡང་ང་ཚོའི་འཛིན་གྲྭ་དྲུག་པའི་གནས་ཚད་ལ་དཔག་པའི་དྲི་བ་ཁག་དེ་གས་དེ་གསུམ་སྒང་ལ་ཅིག་བསམ་བཏང་པ་ཡིན་ན་གོ་བདེ་པོ་ཞེ་དྲག་ཡོད་རེད། ད་ཟས་ཟ་དགོས་དོན་དེ་ག་རེ་ཟེར་བ་ཡིན་ན། ད་ལྟ་དེའི་གི་སློབ་ཚན་དེའི་གི་རྗེས་ལ་ཡ་སློབ་ཚན་གཉིས་པ་ཞིག་ཡོང་གི་རེད་བ། ད་དེའི་སྐབས་སུ་ཡིན་ན་ང་ཚོས་ཟས་ཟ་དགོས་དོན་ག་རེ་ཡིན་མིན་དང་དེ་འདྲའི་གི་ཟས་ཀྱི་ཁྱད་ཆོས་ག་རེ་ཡིན་མིན། གལ་ཆེན་པོ་ག་རེ་ཡིན་མིན་དེ་འདྲའི་སྐོར་ལ་ཡ་འགྲེལ་བཤད་རྒྱག་གི་རེད། དེ་གཅིག་བྱས། ད་ག་ནང་བཞིན་གྱི་འདི་ཡང་ང་ཚོའི་སློབ་ཚན་གཉིས་པ་དེ་ནང་ལོགས་ལ་ཡ་ད་ལྟ་འདིའི་དྲི་བ་འདི་སླེབས་ཀྱི་རེད། ད་ད་རིང་དེ་ང་ཚོའི་གི་གཙོ་བོ་འདིའི་ཐོག་ལ་རེད། ད་རིང་སློབ་ཚན་དང་པོ་དེ་དེ་ལ་བབས་དགོས་རེད། ང་ཚོ་ཟས་ཟ་ཡ་དེ་གལ་ཆེན་པོ་ཡིན་པ་བྱས། ཨ་ནི་ཟས་ལ་གྲུབ་རྫས་ཡང་མང་པོ་ཡོད་པ་བྱས། ད་ཟས་དེ་གས་དེ་ ག་བ་ནས་ཐོབ་ཀྱི་ཡོད་རེད། ང་ཚོ་ལ་བྱུང་ས་དེ་ག་བ་ནས་ཡོང་གི་ཡོད་རེད་ཟེར། ད་དེའི་སྒང་ལ་རེད། ད་དེའི་སྒང་ཞིག་བསམ་བཏང་པ་ཡིན་ན། ད་ང་ཚོས་ནམ་ཞག་རྒྱུན་དུ་ནས་ཁྲོམ་དེ་བ་ལ་ཡ་ཕེབས་ཀྱི་ཡོད་རེད། ཕ་མའི་མཉམ་དུ་ཕེབས་ཀྱི་ཡོད་ནའི་རེད། ད་ནས་སོ་སོ་རང་ཉིད་ཉོ་ཆ་དེ་འདྲ་རྒྱག་གི་ཡོད་ནའི་རེད། དེ་སྔོ་ཚལ་བཙོང་ས་དེ་བ་ལ་ཡ་གཟིགས་པ་ཡིན་ན་ད་སྔོ་ཚལ་འདྲ་མི་འདྲ་མཐོང་གི་འདུག་བ། ད་ང་ཚོ་ཟས་ནང་ལོགས་ལ་ཡ་སྣ་ཁ་འཛོམས་པོ་ཞེ་དྲག་ཡོད་རེད་བ། དེའི་ནང་ལ་ཡ་ད་སྔོ་ཚལ་རིགས་འདྲ་མི་འདྲ་ཅིག་ང་ཚོ་མཐོང་བསྡད་ཀྱི་ཡོད་རེད། ཁྲོམ་ར་ནང་ལ་ཡ། ད་དེ་གས་དེ་བསམ་བཏང་པ་ཡིན་ན་དེ་གས་དེ་ཚང་མ་རྩི་ཤིང་ཁག་རེད་བ། ད་ཁྱེད་རང་ཚོ་བསམ་སྟངས་འགྲིག་གི། ད་སྔོ་ཚལ་དེ་གས་དེ་ག་རེ་ག་རེ་མིང་ག་རེ་ག་རེ་ཡོད་མེད་ད་དེ་གས་དེ་ཐོག་ཁྱེད་རང་ཚོ་རེད་བ་བསམ་བློ་ཞིག་བཏང་། ད་ངས་ཞུས་དེ་ཟས་དེ་ཐོབ་ཡ་དེ་གཅིག་ང་ཚོས་རྩི་ཤིང་གི་བརྒྱུད་ནས་བྱས། ད་ནང་བཞིན་ཡང་ཟས་རིགས་གཅིག་ང་ཚོས་སྲོག་ཆགས་སེམས་ཅན་གཞན་རྩ་ནས་རག་གི་ཡོད་རེད་བ། དཔེར་ན་ཡ་གཅིག་ང་ཚོ་སྒོ་ང་ལ་སོགས་པ་དང་འོ་མ་དང་དེ་གས་དེ་ཕྱུར་ར་དང་ཤ་དང་དེ་གས་དེ། ཚང་མ་ཨ་ནི་ང་ཚོ་སྲོག་ཆགས་སེམས་ཅན་གཞན་གྱི་རྩ་ནས་རག་གི་ཡོད་ཙང་དེ་གས་དེ་ང་ཚོས་སྲོག་ཆགས་སེམས་ཅན་ཁོངས་གཏོགས་བཞག་པ་ཡིན་ན། སོ། དེ་ལ་ཡ་ཟས་ག་བ་ནས་ཐོབ་ཀྱི་ཡོད་མེད་དེ་གཙོ་བོ་ཕར་ཅིག་ཡན་ལག་རེ་མ་སོང་ན་དབྱེ་བ་ཅིག་བྱས་པ་ཡིན་ན་ཁག་ཅིག་རྩི་ཤིང་ནས་ཐོབ་ཀྱི་ཡོད་པ་བྱས། ཨ་ནི་ཁག་ཅིག་སྲོག་ཆགས་སེམས་ཅན་གཞན་རྩ་ནས་ཐོབ་ཀྱི་ཡོད་པ་དེ་བྱས། So where does food come from? དེ་རེད་དྲི་བ་དེ། སློབ་ཚན་གྱི་དྲི་བ་དེ། ད་དེ་ང་ཚོས་ག་རེ་ཤེས་སོང་ཟེར་ན། We get food from plants and animals. ང་ཚོས་ཟས་དེ་གས་དེ་ཁག་ཅིག་རྩི་ཤིང་བྱས། ཁག་ཅིག་སྲོག་ཆགས་སེམས་ཅན་གཞན་རྩ་ནས་རག་གི་ཡོད་རེད་ཞེས་དེ་བར་དུ་འགྲིག་པ་བྱས། ད་དེ་ལ་ཅིག་གཟིགས་པ་དང་ད་རིང་འདི་ག་རེ་ག་རེ་འདི་བར་དུ་ག་འདྲས་ཤེས་སོང་བ། ད་དེ་རྗེས་ལ་ཡ་ད་ང་ཚོ་གཙོ་བོ་ད་རིང་དེ་ལ་ཡ་དེའི་སྒང་ལ་འགྲོ་གི་ཡིན་ད། རྩི་ཤིང་སྐོར་ལ་ཡ། རྩི་ཤིང་སྐོར་ལ་ཏོག་ཙམ་མཁྱེན་དགོས་ཡ་གལ་ཆེན་པོ་རེད་ཤག་གང་ཡིན་ཟེར་ན། ང་ཚོ་འཛམ་གླིང་འདིའི་ནང་ལ་ཡ་ཅིག་ཡང་ཅིག་གསོན་པོ་གནས་ཐུབ་ཡ་དེ་རྒྱུ་མཚན་གཙོ་བོ་ཅིག་རྩི་ཤིང་། རྩི་ཤིང་བསམ་བློ་ཞིག་བཏང་སྟེ་ཡང་དེ་དྲི་བ་ཞིག་ཡོང་གི་འདུག་བ། ཚན་རིག་འདི་ད་ང་ཚོ་སོ་སོའི་གི་ཅིག་དོགས་པ་མང་པོ་ཞིག་སླེབས་ཀྱི་རེད། དེ་གས་དེ་དོགས་པ་དེ་གས་དེ་སེལ་ཡ་དེ་སོ་སོ་གི་སྐབས་རེ་ཡང་ཅིག་ང་ཚོས་ཀློག་དེབ་ལྟ་དགོས་ཁེལ་དེ་འདྲ་ཡོང་གི་རེད། སྐབས་རེ་ཡང་སོ་སོའི་གི་རང་ཉིད་ཀྱི་རྣམ་དཔྱོད་བེད་སྤྱོད་བཏང་པའི་ཐོག་ནས་ད་དེ་ད་ངས་དེ་ལ་ཡ་དེ་ཡང་ད་ཅིག་ཚན་རིག་དགེ་རྒན་ཞིག་ཡིན་དུས་ཙམ་པ་ལ་དྲི་བ་མང་པོ་ཅིག་སླེབས་བསྡད་ཀྱི་འདུག་བ། ཀླད་པའི་ནང་ལ་ཡ། ད་དེ་ལ་ཡ་ཡང་ཅིག་ངས་ཁྱེད་རང་ཚོ་དྲི་བ་ཞིག་བཀོད་པ་ཡིན་ན། ད་ལྟ་དེ་ལ་ཡ་ཅིག་ང་ཚོའི་སྐྱེ་ལྡན་ཡིན་པའི་ད་དངོས་པོ་ཅིག་རེད་བ། སྲོག་ཆགས་ཅིག་རེད། ད་འཛམ་གླིང་འདིའི་ནང་གཟིགས་པ་ཡིན་ན། ད་སྐྱེ་ལྡན་དངོས་པོ་མང་པོ་ཞིག་ཡོང་གི་ཡོད་རེད་བ། ད་ཅིག་སྲོག་ཆགས་སེམས་ཅན་ང་ཚོ་མ་ཡིན་པའི་གི་ད་མང་པོ་ཅིག་ཡོད་རེད་བ། འཛམ་གླིང་འདིའི་ནང་ལ་ཡ། ད་དེ་གས་དེ་ཅིག་བལྟས་པ་ཡིན་ན་ང་ཚོ་ཅིག་སྲོག་ཆགས་གཞན་དང་མི་འདྲ་བ་ཅིག་ང་ཚོ་ལ་ཡ་ཁྱད་ཆོས་ག་རེ་ཡོད་ན་ཞེས་བྱས་རེད་བ། འདི་ཅིག་དྲི་བ་གནད་འགག་ཅིག་ཆགས་ཀྱི་ཡོད་རེད་བ། ད་དེ་ལ་ངས་ད་གིན་ལབ་ནང་བཞིན་རེད། ང་ཚོ་ཅིག་མི་འདྲ་བ་ཅིག་ཟུར་དུ་འབུར་ཚུར་ལོགས་ཀ་ཐོན་ཐུབ་པ་ཅིག་རྒྱུ་མཚན་གཙོ་བོ་ཅིག་ང་ཚོས་ད་ཅིག་ག་རེ་ཟེར་བ་ཡིན་ན། ད་ལྟའི་ཆ་ལ་ཡ་ད་ང་ཚོ་མི་ལ་ཡ་ད་ཅིག་རྣམ་དཔྱོད་ལྡན་པ་ཅིག་ཡོང་དགོས་རེད་བ། ད་དེ་ཨིན་ཊེ་ལི་ཇེན་སི། འདི་ཅིག་ཁྱད་ཆོས་ཅིག་རེད། ད་ཨིན་ཊེ་ལི་ཇེན་སི་སྲོག་ཆགས་སེམས་ཅན་གཞན་ལ་ཡོད་མ་རེད་ཞུ་གི་མེད། ད་ཡིན་ནའི་ང་ཚོའི་དེ་ལ་ཡ་ད་ཅིག་དམིགས་བསལ་གྱི་ད་ང་ཚོའི་ཁྱད་ཆོས་དེ་གཞན་དང་མ་འདྲ་བ་ཅིག་ཡོད་རེད། གཅིག་བྱས། དེ་རྣམ་དཔྱོད་དེ་གཅིག་བྱས། ཨིན་ཊེ་ལི་ཇེན་སི། ད་དེ་ནང་བཞིན་གྱི་གཉིས་པ་དེ་ལ་ཡ་ཅིག་ད་ལྟ་ང་ཚོ་ད་ལྟ་དེ་ཐད་ཀར་རྒྱང་སྲིང་གི་བརྒྱུད་ནས་ངས་ཁྱེད་རང་ཚོ་ལ་སློབ་ཁྲིད་བྱེད། ངས་ག་རེ་ཤེས་པ་དེ་ངས་ཁྱེད་རང་ཚོ་ལ་ལབ་གི་ཡོད་རེད། ད་དེ་ག་རེ་ཟེར་ན། དེ་ག་རེ་སྟོན་དགོས་རེད་ཟེར་ན། ཨིན་ཇི་ཚིག་ནང་ལ་ཡ་སོ་ཤལ་ཨིན་ཊར་ཨེག་ཤན་ཟེར་གི་རེད་བ། ད་དེ་ཅིག་འབྲེལ་བ་བྱེད་ཡ་དེ་ང་ཚོ་ཕན་ཚུན་གཅིག་གཅིག་བསམ་བློ་སྤེལ་རེས་ཟེར་ཡ་ཅིག་བསམ། ངས་དེ་ག་རེ་ཡོད་པ་འདི་མ་ཁྱེད་རང་ཚོ་ལ་ཡ་ཕར་སྤྲད་ཐུབ་དགོས་རེད། ཁྱེད་རང་ཚོ་རྩ་ནས་ངས་མང་པོ་ཅིག་ལེན་ཐུབ་ཡ་རེད། That's a social interaction. ད་འདི་ཡང་སྲོག་ཆགས་གཞན་པ་གཞན་ནང་ལ་ཡ་དེ་ཙམ་གྱི་ཅིག་ཡོད་མ་རེད་ཞེས་བྱས་ནས་ཚན་རིག་པ་ཁག་ཅིག་ཞུ་བསྡད་ཀྱི་ཡོད་རེད། སོ་དེ་འདྲ་ཡིན་དུས་ང་ཚོ་ཡ་ཐུན་མོང་གི་ཁྱད་ཆོས་ཅིག་ག་རེ་ཡོད་རེད་ཟེར་ན། དེ་གའི་གཉིས་དེ་ད་གཙོ་བོ་འདྲ་བོ་ཅིག་རེད། Intelligence བྱས and social interaction. ད་དེ་དྲི་བ་གཅིག་ད་ང་ཚོ་ཞོར་དེ་བཀོད་བཞག་པ་ཡིན། ད་ང་ཚོ་དེ་འགྲོ་གི་ཡིན། ད་བརྗོད་གཞི་སྒང་ལ་ཡ། རྩི་ཤིང་། རྩི་ཤིང་དེ་འཛམ་བུ་གླིང་འདིའི་ནང་ལ་དཔེ་དགོས་གལ་ཆེན་པོ་ཅིག་རེད་བ། དེ་མེད་པ་ཡིན་ན། ད་ཅིག་བསམ་བློ་ཞིག་བཏང་དང་། འཛམ་གླིང་འདིའི་ནང་རྩི་ཤིང་རིགས་ཁྱོན་ནས་མེད་པ་ཡིན་ན་ག་འདྲའི་འདྲ་བོ་ཅིག་ཆགས་མདོག་ཁ་པོ་རེད། ཨ་ནི་འདི་ཕལ་ཆེར་ཏན་ཏན་སེམས་འཚབ་སླེབས་དགོས་ཡ་ཅིག་དངངས་སྐྲག་སྐྱེ་དགོས་ཡ་ཅིག་ཏན་ཏན་ཆགས་ཀྱི་རེད། དྲི་བ་འདི་བཀོད་པ་ད་ག་རང་། ད་འདི་གི་ང་ཚོ་ག་རེ་ཤེས་ཀྱི་འདུག་ཟེར་ན། རྩི་ཤིང་འདི་ག་ཚོད་ཅིག་གལ་ཆེན་པོ་ཡིན་པ། རེད་བ། ད་དེ་ད་རིང་དེ་ང་ཚོས་རྩི་ཤིང་སྐོར་ལ་ཡ་ཏོག་ཙམ་ཞིག་འཛིན་གྲྭ་དྲུག་པ་ལ་དཔག་པའི་ཅིག་སྦྱང་གི་ཡིན་ད། ད་རྩི་ཤིང་དེ་གི་ཁྱད་ཆོས་གཙོ་ཆེ་ཤོས་ཅིག་ད་ང་ཚོས། Photosynthesis རེད་བ། ད་རྩི་ཤིང་གི་ཁྱད་ཆོས་གཙོ་ཆེ་ཤོས་ཅིག་རྩི་ཤིང་གིས་ག་རེ་སྤྲད་ཀྱི་ཡོད་རེད་ཟེར་ང་ཚོ་ལ་ཡ། ད་སྲོག་རླུང་དེ་སྤྲད་ཀྱི་ཡོད་རེད་བ། ད་ག་ནང་བཞིན་གྱི་རྩི་ཤིང་གིས་ང་ཚོ་ལ་ཟས་ཡང་སྤྲད་ཀྱི་ཡོད་རེད་བ། ད་གིན་གོང་དུ་ང་ཚོས་ངས་མར་འགྲེལ་བཤད་བརྒྱབ་པ་ནང་བཞིན་གྱི་ཟས་ཡང་རྩི་ཤིང་གི་བརྒྱུད་ནས་ཐོབ་ཀྱི་ཡོད་རེད། ང་ཚོ་ལ་འཚོ་རླུང་དེ་གས་དེ་ཡང་རྩི་ཤིང་གི་བརྒྱུད་ནས་རག་གི་ཡོད་རེད། དེ་དེ་བཞིན་གྱི་ད་ང་ཚོ་མང་པོ་ཅིག་རྩི་ཤིང་གིས་ང་ཚོ་ལ་ཕན་ཐོགས་བཞག་པ་མང་པོ་ཅིག་ཡོང་གི་ཡོད་རེད་བ། ད་དེ་རིང་ངས་དེ་ལ་ཡ་བརྗོད་གཞི་དེའི་སྒང་ལ་ཅིག་ང་ཚོས་འོད་སྦྱོར་ཟེར་གྱི་རེད་བ། ད་ཉི་མའི་ཉི་འོད་རྫས་སྦྱོར་ཟེར་ནས་དེ་གི་འདུག་ད་འོད་སྦྱོར། Photosynthesis དེའི་ཐོག་ལ་ཡ་ད་དེ་ག་རེ་ཡིན་མེད་ཅིག་རེད་བ། Photosynthesis དེ་ཚིག་དེ་གི་གོ་དོན་ག་འདྲ་འདྲ་བོ་ཅིག་ཡིན་མེད་དེ་མར་ཅིག་འགྲེལ་བཤད་བརྒྱབ་ཡིན། ད་ངས་རི་མོ་ཐོག་ནས་ཡིན། ད་ཚིག་ཐོག་ནས་སྐད་ཆ་ཞེ་དྲག་མེད་འབྲི་མ་དགོས་པ་བྱས། ཚན་རིག་ནང་ལ་ཡ་ཅིག་ད་ང་རང་འདྲ་བོ་ཆ་བཞག་པ་ཡིན་ན་སྦྱང་སྟངས་དེ་ཅིག་རི་མོ་ཐོག་ནས་ཡང་མང་པོ་ཅིག་སྦྱང་བདེ་པོ་ཞེ་དྲག་མཐོང་གི་འདུག་སོ་ངས་དེ་ཡང་ཁྱེད་རང་ཚོ་ལ་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་ངས་རི་མོ་ཐོག་ནས་མར་འགྲེལ་བཤད་ཞིག་བརྒྱབ་བཞག་ཡིན་རེད་བ། Photosynthesis ད་ངས་དེ། འདུག་བཤད། ད་དེ་ལོ་མ་རེད་ད། ད་རི་མོ་ཡག་པོ་ཞེ་དྲག་བྱུང་མི་འདུག་དེ་ཡིན་ནའི་ད་བཟོ་གསན་གནང་རོགས་གནང་། ལོ་མ་བྱས། དེ་ལ་ཡང་ང་ཚོའི་གི་ཉི་མ་འདི་བྱས། ད་རྩི་ཤིང་ལ་ཡ་ག་རེ་ད་དེ་ལ་ཡ་ལོ་མའི་ནང་ལ་ག་རེ་བྱུང་གི་ཡོད་མེད། ད་འདི་རྗེས་ལ་ང་ཚོའི་ལོ་མའི་ནང་གི་ད་ཅིག་ཆ་ཤས་ཅིག་ཡོད་རེད་བ། འདི་ང་ཚོ་མཇུག་ལ་ཡ་རི་མོ་ཞིག་བྲིས་ཀྱི་ཡིན། ད་ལྟའི་ཆ་ལ་ལོ་མ་ནང་ལ་ཡ་ག་རེ་བྱུང་གི་ཡོད་པ་འདི་ཅིག་གསན་རོགས་བྱེད། ད་དེ་ནས་ཡ་བྱས་བྱས་ནས་ཤིང་སྡོང་གི་ད་ཅིག་རྩ་བ་ནས་བྱས་བྱས་སྡོང་པོ་གི་རྒྱུད་ནས་ཡ་བྱས་བྱས་ནས་ག་རེ་ཡོང་གི་རེད་ཟེར་ན། ད་འདི་ང་ཚོའི་གི་རྩ་བ་ནས་ཡ་ཡོང་གི་རེད་ད། རུ་བྱས། རྩ་བ་ནས་ཡ་ག་རེ་ཡོང་གི་རེད་ཟེར་ན། གཙོ་བོ་རྩ་བའི་གི་ལས་འགན་དེ་ག་རེ། ཆུ་དང་ཨ་ནི་ཅིག་གཏེར་རྫས་རིགས་དེ་གས་དེ་ཡ་ལེན་ཡ་དེ་རེད་བ། སའི་ནང་ནས་ཡ། ད་འདུག་སེ་བྱས་ཡ་ཕྱིན་པ་རེད་ད། This is water. ང་ཚོ་ཆུ་ལ་ཡ་རྫས་དེ་H2Oཟེར་གྱི་རེད་བ། འདུག་སེ་བྱས་རྩ་བ་ནས་ཡ་ཆུ་དེ་ཡ་འཐེན་བཞིན་སྡོང་པོའི་སྟེང་ད་སྟེང་ནས་ཡ་ཕྱིན་ཕྱིན་ད་དེ་ནས་ལོ་མ་ནང་སླེབས་དགོས་རེད་ད། ད་ལོ་མའི་ནང་ལ་ཡ་ང་ཚོའི་གི་ཉི་མའི་འོད་དེ་ཚུར་ལེན། འདུག་སེ་བྱས་ནས་རེད་བ། ཉི་མའི་འོད་དེ་བྱས། ད་དེའི་ནང་ལ་ཡ་ཨ་ནི་དེ་འདྲའི་གི་ལོ་མའི་ནང་ལོགས་ལ་ཡ་ཅིག་དབང་པོ་ཅིག་ད་ལྟ་དེ་འདྲའི་གི་ཨུ་ཁུང་དེ་འདྲའི་ཡོད་རེད་བ། ད་ངས་ཨུ་ཁུང་གི་བཟོ་ལྟ་དེ་གས་དེ་ད་ངས་དེ་ལ་ཡ་རགས་པ་ཞིག་བྲིས་ཀྱིན་ད། སྟབས་བདེ་ཅིག་དེ་འདྲའི་གི་ཨུ་ཁུང་དེ་འདྲ་ཡོང་གི་རེད། ད་དེ་ཨུ་ཁུང་དེ་ལ་ང་ཚོ་ད་ཚན་རིག་ཐོག་ནས་ཞུས་པ་ཡིན་ན་ང་ཚོ་སི་ཊོ་མ་ཟེར་གི་རེད་བ། ད་སིང་གུ་ལ་ལ་ཡ་སི་ཊོ་མ་ཟེར་གི་རེད་བ། དེ་འདྲའི་གི་ཨུ་ཁུང་དེ་འདྲའི་མང་པོ་ཡོད་རེད་བ། ལོ་མའི་ནང་ལ་ཡ། ད་ཨུ་ཁུང་གི་བརྒྱུད་ནས་ཡ་ནི་ལོ་མའི་གི་ག་རེ་ཡ་ལེན་གི་རེད་ཟེར་ན། ཕྱི་ལོགས་ནས། Carbon dioxide རླུང་འདི་ཡར་ལེན་གྱི་རེད་བ། ཀར་བོན་དང་འཚོ་རླུང་གི་ཟུང་འབྲེལ་གྱི་ད་རླུང་འདི་རེད་བ། Carbon dioxide འདི་ཡར་ལེན་པ་བྱས་ཨུ་ཁུང་ནང་ནས་ཡ། ད་དེ་ཉི་མའི་འོད་དེ་ལོ་མའི་ནང་ལ་འཐེན་མཁན་དེ་ད་ང་ཚོས་ག་རེ་ཟེར་གྱི་རེད་ཟེར་ན། དེ་ལ་ཡ་ད་དེ་ལ་ཡ་ང་ཚོས་ཀྱི་ལྗང་རྫས་ཅིག་ཡོང་གི་རེད་བ། ད་དེ། Chlorophyll ཟེར་གྱི་རེད་བ། ལྗང་རྫས་དེ་ལ་ཡ། ད་ལོ་མའི་ནང་ལ་ཡ་འདི་ལྗང་རྫས་དེ་མང་པོ་ཞེ་པོ་ཡོད་རེད་བ། དེ་གའི་chlorophyll དེ་གའི་གན་དེ་fix the sunlight ཁོ་ཚོའི་གི་ཉི་མའི་འོད་དེ་ཚུར་ལེན། ད་དེའི་ནང་ལོགས་ལ་ཡ་རྩི་ཤིང་ནང་གི་ལོ་མའི་ནང་གི་ཆ་ཤས་དེ་གའི་དེ་གཅིག་གཟིགས་དང་རེད་བ། དེ་གཅིག་གཟིགས། དེ་གཅིག་གཟིགས་རེད་བ། འདུག་བྱས། ད་འདི་གཉིས་ཀྱིས་དཔེ་ལས་ཀ་གལ་ཆེན་པོ་ཞེ་པོ་བྱེད་ཀྱི་འདུག Chlorophyll དང་stroma གཉིས་དེ་གིས། གཅིག་གིས་carbon dioxide རླུང་དེ་ཡར་ལེན། གཅིག་གིས་ཉི་མའི་འོད་དེ་ཚུར་ལེན་པ་བྱས། ད་དེ་གས་ག་རེ་ག་རེ་ད་དེ་ལ་ཡ་གཙོ་བོ་ག་རེ་ག་རེ་ཚང་སོང་ཟེར་ན། ང་ཚོ་ལ་དང་པོ་དེ་water བྱས། གཉིས་པ་དེ་ལ་ཡ་carbon dioxide བྱས། གསུམ་པ་དེ་ལ་ཡ། དེ་ནི་ཉི་མའི་འོད་དེ་བྱས། ད་དེའི་སྣ་ཁ་གསུམ་པོ་དེ་འཛོམས་ཚར་བའི་མཇུག་ལ་ཡ་ད་རྩི་ཤིང་གི་ལོ་མའི་ནང་ལ་ཡ་ད་དེ་ཟས་དེ་བཟོ་ཡོད་དགོས་རེད་བ། ད་ཟས་ཀྱི་བཟོ་ཡ་དེ་ང་ཚོས་ཀྱི་ག་རེ་བྱེད་ཀྱི་ད་དེ་ངས་ལ་ཡ་ངས་དེ་ལ་ཡ་བ་དེ་ལ་བྲིས་བཞག་དགོས་རེད་བ། ཆུ་བྱས། Carbon dioxide, water, carbon dioxide དང་ཨ་ནི་sunlight། དེ་རེད་བ། ད་དེ་གི་བརྒྱུད་ནས་རྩི་ཤིང་གིས་ག་རེ་བཟོ་གི་རེད་ཟེར་ན། ཟས་དེ་ང་ཚོས་ཀྱི་ གླུ་ཀོ་སི་ཟེར་གྱི་རེད་བ། འདི་ཟས་དེ་ཟོས་ཀྱི་རེད་བ། ཨ་ནི་དེ་དང་མཉམ་ཐོག་ལ་ཡ་ང་ཚོའི་ཨོག་སི་ཇན་སྲོག་རླུང་དེ་ཡང་སྤྲད་ཀྱི་རེད་བ། ད་དེ་ཕལ་ཆེར་འཛིན་གྲྭ་དྲུག་པའི་ནང་ལོགས་ལ་ཡ་འདི་འདྲས་ཀྱི་རྫས་སྐོར་ལ་དེ་འདྲས་ཀྱི་ང་ཚོས་ད་ཚན་རིག་ནང་ལ་ཡ་chemical formula ཟེར་གྱི་རེད་བ། དེ་འདྲས་ཀྱི་ཕལ་ཆེར་བྲིས་མེད་བྱས་བྱས་དྲན་གྱི་འདུག་ད་ཡིན་པས་ཡིན་ནའི་ད་འདི་ཕྱོགས་འདི་ཚབ་ལ་ཡ་ཁྱེད་རང་ཚོ་གིས་ཡང་ཚིག་གི་ཐོག་ནས་བྲིས་ནའི་འགྲིག་གི་རེད་བ། Water། ད་ག་ནང་བཞིན་carbon dioxide། ད་ག་ནང་བཞིན་གྱི་དེ་ཚིག་དང་དེ་ནས་oxygen འདུག་སེ་བྲིས་ཆོག་གི་རེད་བ། ད་ཡིན་ནའི་གལ་ཆེ་ཤོས་དེ་ང་ཚོ་photosynthesis ག་རེ་ཡིན་མིན་དེ་ཤེས་དགོས་ཡ་དེ་གལ་ཆེན་པོ་རེད་ཤག photosynthesis ཟེར་ཡ་དེ་ད་རྩི་ཤིང་གིས་སོ་སོ་རང་ཉིད་ཀྱི་ཟས་བཟོ་ཡ་གི་བརྒྱུད་ལམ་ཅིག་ལ་ཟེར་དགོས་རེད་བ། ཟས་བཟོ་ཡ་གི་བརྒྱུད་ལམ། ད་ཟས་བཟོ་ཡ་ལ་ཡ་ག་རེ་ཆ་རྐྱེན་ག་རེ་ཚང་དགོས་ཀྱི་འདུག་ཟེར་ན། ད་གིན་གོང་དུ་ཞུས་པ་ནང་བཞིན་འདི་གའི་གསུམ་དེ་ཚང་དགོས་ཀྱི་རེད་བ། ཆུ་དེ་བྱས། water བྱས། carbon dioxide gas བྱས། and then sunlight། འདི་གའི་གསུམ་དེ་དགོས་ཀྱི་རེད། ཨ་ནི་འདི་གའི་གསུམ་གྱི་ལྡན་བྱས་ནས་ནི་ཁོ་ཚོས་ཀྱི་ཟས་དེ་བཟོ་གི་རེད་བ། glucose། ད་དེ་ལ་ང་ཚོས་glucose བྲིས་ནའི་འགྲིག་གི་འདུག་ད་ལྟ་མངར་ཆུ་གི་ད་ཆ་ཤས་ཆུང་ཤོས་རེད་ཅེས་ལ་ངོས་འཛིན་གྱི་རེད་བ། glucose ཟེར་དེ་ནི་glucose མང་པོ་ཅིག་ཡང་མཉམ་དུ་འདུས་བྱས་ནས་ང་ཚོས་ཀྱི་ད་ལྟ་མངར་ཆུའི་ནང་ལ་ཡང་མངར་ཆུ་རིམ་པ་མང་པོ་ཡོང་གི་རེད་བ། དེའི་ནང་ནས་ནི་ཁག་ཅིག་གི་དེ་འདྲའི་ཡང་ཀློག་དེབ་ཁག་ཅིག་ནང་ལོགས་ལ་starch བྲིས་ཡ་ཡོང་གི་རེད། ཁག་ཅིག་ནང་ལོགས་ལ་ཡང་carbohydrate བྲིས་ཡ་ཡོང་གི་རེད། གང་ལྟར་ག་རེ་བྲིས་ནའི་འགྲིག་གོ་རེད། ཚིག་དེ་གས་དེ། ད་ཡིན་ནའི་ཁྱད་པར་ཡོད། ད་ཁྱད་པར་ཏོག་ཏོག་ཁྱད་པར་ཡོད་རེད། glucose ལབ་ཡ་དེ་carbohydrate ཟེར་ན་སྤྱི་བཏང་གི་ང་ཚོ་མངར་ཆུའི་རིགས་ལ་ཟེར་གྱི་རེད་བ། carbohydrate འདིའི་ནང་ལ་ཡ་ཨ་ནི་starch ཡོང་གི་རེད། glucose ཡོང་གི་རེད། ཁོ་རང་གཉིས་བར་ཁྱད་པར་དེ་ད་glucose ཟེར་ཡ་དེ་ཕྲ་རབ་དེ་བྱས། ཆ་ཤས་ཆུང་ཤོས་དེ་བྱས། ཨ་ནི་starch ཟེར་ཡ་དེ་དེ་ལས་ཆེ་ཡ་དེ་བྱས། ད་གང་ལྟར་ཅེས་ག་ལེ་རེད། ང་ཚོའི་ཅ་ལག་དེ་མ་སོང་ན་ཆེ་ཡ་འདྲ་བོ་ཅིག་ལ་ལབ་དགོས་རེད། ཅིག་complex འདྲ་བོ་ཅིག་རེད། This is simpler, this is complex form of carbohydrate. ཡིན་ཡང་གཉིས་ཆ་carbohydrate རེད། ད་དེ་འདྲས་བྱས་photosynthesis བྱས་རེད་བ། ད་དེ་ལ་ཡ་ང་ཚོ་photosynthesis དེ་ཚར་བ་བྱས། དེ་རྗེས་ལ་ཡ་ད་ང་ཚོའི་གི་གཉིས་པ་དེ་ལ་ཡ་ལོ་མའི་ནང་ལ་ཅིག་ག་རེ་ག་རེ་ཡོད་མེད་ཅིག་Internal structure of a leaf. Internal structure of a leaf བྱས་རེད་བ། ད་འདི་ལོ་མའི་ནང་གི་ནང་ལ་ག་རེ་ག་རེ་ཡོད་མེད་དེ་ད་ངས་རིམ་པ་དེ་ངས་འདི་རྗེས་ལ་ཡ་འཛིན་གྲྭ་བདུན་པའི་སྐབས་སུ་སློབ་ཁྲིད་བྱས་པའི་སྐབས་སུ་དེ་དུས་མར་བྲིས་བཞག་གི་ཡིན་རེད་བ། སྤྱིར་བཏང་ལོ་མའི་ནང་ལ་ཡ་ག་རེ་ག་རེ་ཡོད་མེད་ད་གིན་ངས་ཀྱི་ང་ཚོ་ད་ཅིག་ཡང་བསྐྱར་ཅིག་མར་དྲངས་པ་ཡིན་ན། ལོ་མའི་ནང་ལོགས་ལ་ཡ་ད་ང་ཚོ་stoma བྱས། ཨོག་ཁུང་འདི་བྱས། ད་ག་ནང་བཞིན་གྱི་chlorophyll། ད་དེ་ངས་ཀྱི་འདི་བརྗོད་གཞི་འདི་ཕར་ཟུར་བཞག་པ། Internal structure མ་ཡིན་པ་བྱས། འོ་འདི་བྱས་ན། What is inside the leaf? ལོ་མའི་ནང་ལ་ཡ་ག་རེ་ཡོད་མེད། ད་གིན་ང་ཚོ་ད་འདི་སྔོན་གྱི་photosynthesis འོད་སྦྱོར་དེ་སྦྱངས་ཚར་བའི་མཇུག་ལ་ད་ཅིག་ག་རེ་ག་རེ་ང་ཚོ་བསམ་བློ་ཞིག་བཏང་པ་ཡིན་ན། ད་དེ་ལ་ག་རེ་འཁོད་དགོས་འདུག་ཟེར་ན། ལོ་མའི་ནང་ལ་ཡ་ད་ཅིག་stomata དེ་ཨོག་ཁུང་དེ་བྱས། ཨ་ནི་དེ་ནས་ལྗང་རྫས་དེ་བྱས། chlorophyll འདི་ཚིག་གཉིས་དེ་ད་གིན་གོང་དུ་ང་ཚོས་འོད་སྦྱོར་འགྲེལ་བཤད་རྒྱབ་པའི་སྐབས་སུ་སླེབས་ཡོད་ཙང་ངས་དེ་ཡང་བསྐྱར་ཞིག་བྲིས་པ་ཡིན། ད་དེ་ལ་ཡ་འཛིན་གྲྭ་དྲུག་པའི་སློབ་མ་ཚོ་འདི་གའི་དེ་ཅིག་ད་དེ་ཞིབ་ཕྲ་དེ་ང་ཚོ་དེ་ནས་འདི་ལས་དེ་རྒྱས་པ་དེ་ང་ཚོ་ད་འདི་མཇུག་ལ་ཡ་འཛིན་གྲྭ་བདུན་པའི་གི་སློབ་ཚན་ཁྲིད་པའི་སྐབས་སུ་ཡོང་གི་རེད། སྐབས་དེ་དུས་ཙམ་པ་ལ་ཡང་འཛིན་གྲྭ་དྲུག་པའི་སློབ་མ་ཚོ་དོ་སྣང་བྱས་ན་ཡང་འགྲིག་གི་རེད། རེད་བ། འདི་མཐུད་བཞག་ན་ཡང་འགྲིག་གི་འདུག་འདུག་བྱས། ད་དེ་ངས་ཅིག་གཉིས་པ་དེ་ལ་ཡ་རྩི་ཤིང་གི་ད་འདི་བརྗོད་གཞི་གཉིས་པ་དེ་ང་ཚོ་རྩི་ཤིང་གི་བརྒྱུད་ནས་ཁ་ལག་ད་མང་པོ་ཟས་མང་པོ་ཞེ་པོ་ཅིག་ཐོབ་ཀྱི་ཡོད་པ་དེ་གསལ་པོ་རེད་བ། ད་རྩི་ཤིང་ལ་ཡ་དང་པོ་ང་ཚོ་ཡན་ལག་ཞིག་བལྟས་པ་ཡིན་ན། རྟེན་གྱི་མ་ལག་ཁག་ག་རེ་ག་རེ་ཡོད་མེད་ཅིག་གཟིགས་པ་ཡིན་ན། རྩི་ཤིང་གི་ད་དེ་ལ་ཡ་ག་རེ་ཟེར་གྱི་ཟེར་ན། བརྗོད་གཞི་དེ་ལ་parts of a plant བྱས་རེད་བ། རྟེན་གྱི་མ་ལག་ཁག་དེ་གས་དེ། Parts of a plant. ད་རྟེན་གྱི་མ་ལག་ཁག་དེ་རེད་ད། ད་རྟེན་གྱི་མ་ལག་ཁག་དེ་གས་དེ་དང་ང་ཚོ་ཡང་བསྐྱར་རི་མོ་ཞིག་བྲིས་པ་ཡིན་ན་ཕལ་ཆེར་སྟབས་བདེ་ཡོང་གི་རེད་བསམ་གྱི་འདུག་ད་འདུག་སེ་བྱས་རེད་བ། ད་ཚན་རིག་ནང་ལ་རི་མོ་བྲིས་ཡ་མང་པོ་ཡོང་གི་རེད། དམིགས་བསལ་གྱི་ད་དངོས་ཁམས་རིག་པ་དེ་གས་དེ་ནང་ལ་རེད་བ། སྲོག་ཆགས་སྐོར་དང་དེ་འདྲའི་སྒང་ལ་ཅིག་སྦྱངས་པའི་སྐབས་སུ་རི་མོ་བྲིས་ཡ་དེ་འདྲ་མང་པོ་ཡོང་གི་རེད། ཨ་ནི་རི་མོ་ཡག་པོ་ཡོད་མཁན་ཚོ་ལ་ཡ་དེ་ཁེ་ཕན་ལེན་ཐུབ་པ་དགོས་ཀྱི་རེད། ད་དེ་རྩི་ཤིང་གི་བྱས་རེད་བ། ད་དེ་རྩ་བ་ཡིན་པ་བྱས། དེ་གས་དེ། ད་དེ་ནས་ཕར་སྡོང་པོ་དེ་བྱས་རེད་བ། ཨ་ནི་ད་ཡར་ཕྱིན་པ་ཡིན་ན་ད་ཡལ་ག་དེ་གས་དེ་བྱས་རེད་བ། འདུག་སེ་བྱས་ནས་ད་ངས་དེ་ལ་ཡ་རི་མོ་སྟབས་བདེ་ཅིག་ཡིན་ད། ད་འདི་ལོ་མ་དེ་བྱས། ད་དེ་ནས་དེ་གང་དེ་ཡང་བསྐྱར་གང་ཕྱིན་པ་ཡིན་ན་ངས་དེ་ལ་ཡ་འདུག་སེ་བྱས་ནས། མེ་ཏོག་ཞིག་བྲིས་བཞག་པ་རེད་བ། འདུག་སེ་བྱས་ནས། ད་དེའི་ནང་ལོགས་རྩི་ཤིང་གི་ཡན་ལག་ཁག་ག་རེ་ག་རེ་འདུག་ཟེར་ན་རྩ་བ་དེ་བྱས། དེ་ནས་སྡོང་པོ་དེ་བྱས། དེ་ནས་ལོ་མ་དེ་བྱས། དེ་ནས་མེ་ཏོག་དེ་བྱས། ད་དེ་མ་ཡིན་པའི་ག་རེ་ཡོད་རེད་ཟེར་བ་ཡིན་ན། ད་དེ་ལ་ཡ་ཤིང་འབྲས་དེ་གས་དེ་ཡོང་གི་རེད་བ། འབྲས་བུ་སྨིན་པ་འདྲ་བོ་དེ་འདྲས་ད་ག་འདྲ་ཅིག་དེ་ཤིང་འབྲས་འདྲ་བོ་ཡིན་པ་ཡིན་ན། Let's say this is a fruit. ཤིང་འབྲས་དེ་གས་དེ་བྱས་རེད་བ། ད་ནང་བཞིན་གྱི་ད་དེ་ནང་ལོགས་ལ་མ་ཐོན་པ་དེ་གས་དེ་སོན་དེ་གས་དེ་ཡང་ཡོང་གི་རེད་བ། སྐབས་རེ། ད་དེ་ལ་ཡ་རྩི་ཤིང་གི་ཆ་ཤས་དེ་གས་དེ་ཅིག་གཟིགས་པ་ཡིན་ན། ད་དྲི་བ་ཅིག་བཏང་པ་ཡིན་ན། དེ་གས་དེ་ང་ཚོས་ཀྱི་ཆ་ཤས་དེ་གས་དེ་ག་རེ་ག་རེ་ང་ཚོའི་ཟས་ནང་ལ་ཡ་ལེན་གྱི་ཡོད་རེད་ཟེར་བྱས། བསམ་བློ་ཞིག་བཏང་པ་ཡིན་ན། ཨ་ནི་རེ་རེ་བཞིན་ཕྱིན་པ་ཡིན་ན། ཤིང་ཏོག་ང་ཚོ་ཁྱེད་རང་ཚོ་འཛིན་གྲྭ་དྲུག་པའི་སྤུ་གུ་ཚོ་བསམ་བློ་ཞིག་བཏང་དང་། ཤིང་ཏོག་དེ་གས་དེ་ང་ཚོ་འདྲ་མིན་སྣ་ཚོགས་ཁྱེད་རང་ཚོ་མཆོད་ཀྱི་ཡོད་དམ་མེད་རེད་བ། མེ་ཏོག་རིགས་དེ་གས་དེ་ཡང་ཤིང་འབྲས་ཀྱི་རྩི་ཤིང་ཆེ་གི་མེ་ཏོག་དེ་གས་དེ་ང་ཚོས་མཆོད་ཀྱི་ཡོད་དམ་མེད། ཕྲུ་གུ་ཚོ་ཡང་རྩི་ཤིང་གི་ལོ་མ་དེ་གས་དེ་ད་ནང་བཞིན་སྡོང་པོ་དེ་གས་དེ་ད་ནང་བཞིན་གྱི་རྩ་བ་དེ་གས་དེ་དེ་གས་ཁག་དེ་གས་དེ་ཟས་ནང་ལ་ཡ་ང་ཚོས་ཡ་ཟས་ཀྱི་ཚུལ་དུ་ཡ་ལེན་གྱི་ཡོད་དམ་མེད། མཆོད་ཀྱི་ཡོད་དམ་མེད། འདི་སྒང་ལ་བསམ་བློ་ཞིག་བཏང་དང་རེད་བ། ཕལ་ཆེར་ཏན་ཏན་ང་ཚོའི་གི་འོ་ང་ཚོ་འདི་ཚང་མ་ཅིག་ཟ་གི་འདུག་ཨ་བསམ་བསམ་ཅིག་ཏན་ཏན་ཕལ་ཆེར་དྲན་གྱི་རེད། དགོངས་ཀྱི་རེད། ད་ང་ཚོ་རིམ་པས་བྱས་བྱས་པ་ཡིན་ན་དེ་ལ་ཡ་སོ་དྲི་བ་འདི་དེ་སླེབས་ཀྱི་རེད་བ། ང་ཚོ་རྩི་ཤིང་གི་ཆ་ཤས་ག་རེ་ཟ་གི་ཡོད་ཟེར། What are the parts of plant that we eat? And these all are the parts that we eat. འདི་གས་དེ་ཆ་ཤས་འདི་གས་དེ་ཚང་མ་ང་ཚོ་ཟས་ཀྱི་ཐོག་ནས་ཡར་ལེན་གྱི་ཡོད་པ་བྱས། ད་དཔེ་འདི་གས་དེ་ཁ་ཤས་ཤིག་ལེན་ནའི་འགྲིག་གི་འདུག་བ། རྩི་ཤིང་fruits འདི་གས་དེ་བྱས། ཤིང་ཏོག་རིགས་དེ་ག་དེ་མིང་མང་པོ་ཞིག་དྲངས་ཡོང་གི་རེད་བ། ཀུ་ཤུ་དང་ད་ངང་ལག་ལ་སོགས་པ་འདི་གས་ཚང་མ་ཤིང་འདི་རེད་བ། ང་ཚོའི་གི་ཤིང་ཏོག་རིགས་དེ་རེད་བ། འདི་གས་དེ་ང་ཚོ་མཆོད་ཀྱི་ཡོད་རེད་བ། ད་ནང་བཞིན་གྱི་མེ་ཏོག་རིགས་འདི་གས་རྩི་ཤིང་གི་མེ་ཏོག་རིགས་འདི་གས་ནང་ལོགས་ད་ང་ཚོའི་གི་ད་ལྟ་དེ་རྩི་ཤིང་འདི་སྔོ་ཚལ་རིགས་ཁག་ཅིག་ཡོང་གི་ཡོད་རེད། མེ་ཏོག་ནང་ལ་cauliflower རེད་བ། མེ་ཏོག་པད་ཚལ་འདི་གས་དེ་ཨ་ནི་broccoli ལྗང་ཚལ་འདི་གས་དེ་རེད་བ། མེ་ཏོག་ལྗང་ཚལ་ལ་རིགས་འདི་གས་དེ་བྱས། ད་ནང་བཞིན་ལོ་མའི་ནང་ལོགས་ལ་ཡང་ང་ཚོའི་གི་ཨ་ནི་སྔོ་ཚལ་རིགས་འདི་གས་དེ་ད་ཚལ་ཅིག་ང་ཚོའི་ལྗང་ཚལ་རིགས་འདི་གས་དེ་རེད་བ། ང་ཚོའི་ད་ལྟ་lettuce རེད་བ། འདི་གས་དེ་spinach འདི་གས་དེ་ང་ཚོ་ལོ་མའི་ནང་ལ་ཡ་ཆེ་དེ་ཚུལ་དུ་ང་ཚོ་ཡ་ཟས་ནང་ལ་ཡ་ཚུར་ལེན་གྱི་ཡོད་རེད་བ། ད་ནང་བཞིན་stem ནང་ལ་ཡ་ཡོང་གི་ཡོད་རེད། སྡོང་པོའི་ནང་ལ་ཡ་ཡོད་རེད། ད་ནང་བཞིན་རྩ་བའི་ནང་ལོགས་ལ་ཡ་ཅིག་གི་stem ནང་ལོགས་ལ་ཡིན་པ་ཡིན་ན་ད་ཞོག་ཁོག་འདི་གས་དེ་བྱས་རེད་བ། ཞོག་ཁོག་འདི་གས་དེ་stem རེད་བ། ད་ནང་བཞིན་བཙོང་འདི་གས་དེ་རེད། ད་འདི་གས་ཚང་མ་སྡོང་པོའི་གི་form ལ་ཡ་ང་ཚོའི་གི་བརྒྱུད་ནས་ཡ་ང་ཚོས་ཡ་ལེན་གྱི་ཡོད་རེད། ད་ནང་བཞིན་རྩ་བའི་གི་བརྒྱུད་ནས་ཡ་ལེན་བཞག་པ་ཁག་ཅིག་ཡོང་གི་ཡོད་རེད། དཔེར་ན་ང་ཚོའི་གི་ད་ལ་ཕུག་དང་གུང་ལ་ཕུག་ལ་སོགས་པ་འདི་གས་དེ་ཚང་མའི་རྩ་བའི་གི་བརྒྱུད་ནས་ད་ཤིང་ཏོག་གི་ཆ་ཤས་ག་རེ་ང་ཚོས་ཟ་གི་ཡོད་རེད་ཟེར་ན་རྩ་བ་འདི་ཟ་གི་ཡོད་རེད་བ། ད་ནང་བཞིན་སྡོང་པོ་གི་ཟ་བ་ཡོད་རེད། ད་གང་ལྟར་གཡས་གཡོན་གྱི་ང་ཚོའི་དཔེ་མཚོན་མང་པོ་དྲངས་ཡ་ཡོད་རེད། དོ་སྣང་བྱས་པ་ཡིན་ན་མ་འོངས་པ་ཁྱེད་རང་ཚོ་ཁྲོམ་དུ་བ་ཕྱིན་པ་ཡིན་ན་སྐབས་དེ་དུས་ཙམ་པ་ལ་དོ་སྣང་བྱས་ཨ། ང་ཚོའི་སྔོ་ཚལ་ག་བ་ཅིག་མཐོང་བསྡད་པའི་སྐབས་སུ་འདི་སོ་སོ་ལ་དྲང་ཡིག་དྲི་བ་ཞིག་བཏང་པ་ཡིན་ན་འདི་སྔོ་རྩི་ཤིང་གི་ཆ་ཤས་ག་རེ་ཟ་གི་འདུག་ཨ་ཟེར་ལབ་ནས། འོ་འདུག་སེ་ཡིན། རྩི་ཤིང་གི་ཆ་ཤས་མང་པོ་ཅིག་ང་ཚོ་ཟ་གི་ཡོད་པ་འདི་ང་ཚོ་ཧ་གོ་བ་བྱས། ད་དུས་ཚོད་རྐྱེན་པས་ང་ཚོ་དེ་འདི་འདྲའི་འདྲ་བ་ཅིག་ལ་ཡ་མཚམས་འཇོག་བྱེད་ཀྱི་ཡིན། ཨ་ནི་གལ་སྲིད་ད་དེ་ལ་ཡ་ངས་གི་མ་བཤད་བཞག་པ་མང་པོ་ཅིག་ང་ཚོས་མགྱོགས་པོ་མགྱོགས་པོ་ཕྱིན་པ་རེད། རེད་བ། ཨ་ནི་དེ་ལ་ཡ་སོ་སོའི་གི་ཡང་ཅིག་དགོངས་ཚུལ་དང་དྲི་བ་དང་འདི་འདྲའི་ག་རེ་ཡོད་པ་ཡིན་ན་གཤམ་འོག་ཏུ་ཨ་ནི་ང་ཚོ་འདིའི་ནང་ལོགས་ལ་ཡ་གསལ་རོགས་གནང་ཅེས་ཞུ་གི་ཡིན། ད་དེ་ལ་ཡ་དྲི་བ་དེ་འདྲའི་ཡང་སྐབས་རེ་ཡང་དེ་འདྲའི་གི་དྲི་བ་དེ་འདྲའི་ལྷག་སོང་ན་སོ་སོ་ཕར་ཕྱིན་སོ་སོ་རང་ཉིད་བསམ་བཏང་ནས་སྐབས་རེ་ཡང་དྲི་བ་དེ་གའི་དེ་ལན་རག་གི་རེད། རེད་བ། དཔྱད་པ་བྱས་རྒྱུ་མཚན་གྱི་སྒང་ནས་དཔྱད་པ་བྱས་བསམ་བློ་བཏང་བྱས་པ་ཡིན་ན་རག་ཡ་ཡོད་རེད། ཀློག་དེབ་འདྲ་མིན་སྣ་ཚོགས་དེ་འདྲའི་གཟིགས་ཆོག་གི་རེད། ད་ག་ནང་བཞིན་གྱི་ཡང་མ་འོངས་པ་མཇུག་མ་ཁྱེད་རང་ཚོ་ཕར་སློབ་གྲྭ་ལ་ཕྱིར་ལོག་པའི་སྐབས་སུ་ཡང་སོ་སོའི་གི་ཚན་རིག་དགེ་རྒན་མཉམ་དུ་གྲོས་བསྡུར་བྱེད་ཡ་ཡོང་གི་རེད། སྐབས་དེ་དུས་ཡང་དོགས་པ་སེལ་ཡ་ཡོང་གི་རེད། ད་རིང་དེ་ལ་ཡ་ངས་དེ་བཞག་བྱས་ནས་འདི་རྗེས་སྐར་མ་50ཅིག་ང་ཚོ་བར་གསེང་ལེན་གྱི་ཡིན། དེ་རྗེས་ལ་ཡ་ཡང་བསྐྱར་འཛོམས་པའི་སྐབས་སུ་ཁྱེད་རང་ཚོ་གི་དྲི་བ་འདི་གས་དེ་གང་མང་མང་ཅིག་སླེབས་པའི་གི་འབད་བརྩོན་བྱེད་ཀྱི་ཡིན། གཤམ་འོག་ཏུ་ཁྱེད་རང་ཚོ་དེ་ལ་དྲི་བ་འདི་གས་དེ་མར་བརྗོད་རོགས་བྱེད། ག་རེ་གསལ་ཁ་སྟོན་དགོས་ཡོད་ན་ད་འདི་གའི་སྒང་ལ་ཡ་ད་རིང་གི་སློབ་ཚན་ཁྲིད་བཞག་པ་འདིའི་ཐོག་ལ་ཡ། ལགས་སེ་ཐུགས་རྗེ་གནང་།